རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ཡང་སེམས་ནང་སྐད་ཆ་ཁ་ཤས་ཅིག་ང་སེམས་ནང་ག་རེ་བསམ་ནས་ལ་མར་བཤད་དགོས་ཉེན་མིན་རེ་བཞིན་པ་བྱས་ཙང་ནི་སེམས་ནང་སྐད་ཆ་ཁ་ཤས་ཤིག་འདུག་ངས་རྣམ་པ་ཚོ་ལ་མར་བཤད་སྙིང་བྲོ་སོང་། ནི་རྣམ་པ་ཚོས་ནི་སྐར་མ་ཁ་ཤས་ཅིག་ཐུགས་རྗེ་གཟིགས་ང་ལ་གསན་རོགས་གནང་། དེ་རིང་ཡིན་པ་ཡིན་ན་སེམས་པ་སྐྱིད་པོ་མེད་སྐྱོ་ར་ཞིག་འདུག་འདི་ག་རེ་འདུག་ལབ་ཡིན་ན་ཁ་སང་ངས་གཟའ་ལྷག་པའི་ཉིན་མོ་འདི་ལ་ནི་སོག་པོ་སྟག་ཁྲི་དང་ཨ་ཙ་ར་གླང་ཁྲི་སྐོར་གྱི་བོད་ཀྱི་ད། བོད་དང་འབྲེལ་བའི་ནི་རྒྱུན་ཤེས་ཅིག་བཟོས་ཡིན་པ། བརྙན་ཐུང་འདི་བརྙན་ཐུང་འདི་མ་བཟོས་གོང་ལ་ངས་དཀའ་ལས་ཞེ་དྲག་བརྒྱབ་ཡིན། འདི་ག་ལ་རང་སྦྱོང་བྱས་དང་ཨ་ནི་ཉམས་ཞིབ་བྱས་དང་མི་ལ་སྐད་ཆ་དྲིས་དང་འདྲ་མ་འདྲ་18་བྱས་ཨ་ནི་PPT་བཟོས་ཨ་ནི་འདུག་བྱས་ཡང་དགོང་དག་ཁ་ལོར་ཕབ་ལེན་བྱས་བརྙན་ཐུང་བཟོས་ཡིན་པ། བརྙན་ཐུང་བཟོས་བརྙན་ཐུང་འདི་ཡར་བླུགས་ཚར་དུས་ཙམ་པ་ང་ལ་གཤེ་གཤེ་བཏང་མཁན་མང་པོ་ཞེ་དྲག་བྱུང་སོང་། ཨ་ནི་སྤུན་ཟླ་མང་པོ་ཅིག་གིས་ང་གཤེ་གཤེ་བཏང་། ཨ་ནི་སོག་པོ་སྟག་ཁྲི་འདི་སྡུག་ཅག་རེད། ཨ་ནི་ག་རེ་ཟ་ང་ཀླད་པ་བཀྲུས་རྒྱུ་རེད། ང་ག་རེ་ཟ་སྡུག་ཅག་རེད་ལབ་མཁན་མང་པོ་ཞེ་དྲག་བྱུང་སོང་བ། ཨ་ནི་ངས་ང་རང་ངོས་ནས་ད་ལྟ་བར་དུ་ད་ང་དང་ང་འདྲ་བའི་གཞོན་སྐྱེས་མང་པོ་འབྱོར་བ། ཨ་ནི་མཐོ་སློབ་འགྲོ་དུས་ཨིན་ཇིའི་སློབ་གྲྭ་ཕྱིན་ནི་གོ་སྐབས་རག་གི་མ་རེད་པ། བོད་ཡིག་སྦྱང་ཡ་དང་འདི་ཕྱིན་བོད་ཡིག་འཐུས་ཤོར་མང་པོ་ཅིག་འགྲོ་གི་འདུག་བ། བྱས་ཙང་ང་རང་གིས་དང་བླངས་རེ་བྱས་ནས་ནི་ལྷག་བསམ་རྣམ་དག་སེམས་པ་གཙང་མ་རེ་བྱས་ནས་ནི་བོད་ཡིག་སྒང་སློབ་སྦྱོང་རེ་བྱས། ང་རང་བོད་ཡིག་ཡག་པོ་ཡོད་ཟེར་ནམ་ཡང་ལབ་མེད། ངས་སློབ་སྦྱོང་བྱས་ནི་འདིའི་སྒང་ལ་ནི་ཉམས་ཞིབ་རེ་ཏིས་རེ་བྱས་ནི་གཟའ་ལྷག་པ་ད་ལྷག་དཀར་འདི་རྩ་ཆེན་པོ་རེད་བ། ང་རང་ཚོ་ལ་ནི་ལྷག་དཀར་སྐབས་སུ་བརྙན་ཐུང་ཅིག་བླུགས་ནི་ཐུགས་ཕན་གསོས་ཐུབ་རེད་བསམ་ནས་ངས་འདུག་སེ་བྱས་ནས་བརྙན་ཐུང་འདི་བཟོས། རྣམ་པ་ཚོར་འདུག་སེ་མར་བླུགས་བཞག་ཡིན་པ། བྱས་ཙང་ནི་འདི་སྒང་ལ་གཤེ་གཤེ་བཏང་མཁན་མང་པོ་ཞེ་དྲག་བྱུང་སོང་། ནི་ངས་རྒྱབ་ལྗོངས་ལ་དེ་འདྲའི་སྡུག་ཅག་ཡོད་མེད་དང་ཡག་པོ་ཡོད་མེད་ག་འདྲ་ཡོད་མེད་ངས་ཧ་གོ་མེད། ང་ཆུང་ཆུང་གི་དུས་ནང་མི་སུ་ཡིན་པ་ནས་སོག་པོ་སྟག་ཁྲི་འདི་ནང་དགོང་དྲོ་བྲིས་བཞག་འདུག་ཨ། འདི་ཡིན་པ་ན་གནོད་པ་བཀག་ཡ་དང་ནི་ཨ་ཙ་ར་གླང་ཁྲི་འདི་ཡིན་པ་ན་ནོར་བུ་ནང་སླེབས་ཡ་དང་ནི་རྒྱུ་ནོར་ཕུན་སུམ་ཚོགས་པོ་ཡོང་ཡ་དེ་འདྲ་གསུངས་འདུག་ཨ། བྱས་ཙང་ངས་ཉམས་ཞིབ་མང་པོ་བྱས་པ་ཡིན། ནི་དེ་རྣམ་པ་ཚོས་འདི་གཟིགས་འདུག་དེབ་དེ་ཡིན་པ་ན་ག་རེ་ལབ་ཡིན་ན། དེ། བོད་གཞུང་ཤེས་རིག་ལས་ཁུངས་ནས་འགྲེམས་སྤེལ་བྱས་པ། དེབ་དེ་ཡིན་པ་ན་ཤེས་བྱ་རྒྱུན་ཤེས་འདུག་རྒྱུན་ཤེས་ཀྱི་དེབ་དེ་ཡིན་པ་ན་བོད་གཞུང་ཤེས་རིག་ལས་ཁུངས་ན་རྣམ་པ་ཚོ་གཟིགས་དང་། ཨ་ནི་ངས་བོད་གཞུང་ཤེས་རིག་ལས་ཁུངས་ནས་ཨ་ནི་འདི་གནང་སྐྱོར་འདུག་པར་སྐྲུན་གནང་སྐྱོར་འདུག་འདི་ནང་ཡིན་པ་ཡིན་ན་ཨ་ནི་རྒྱུན་ཤེས་མང་པོ་བཞག་འདུག་ལ་ནི་ཨ་ནི་འདི་ནང་ལ་དེ་ཨ་ཙ་ར་གླང་ཁྲི་འདུག་ཨ་ཙ་ར་གླང་ཁྲི་སྐོར་བྱས། ཨ་ནི་ད་དུང་འདི་ག་སོག་པོ་སྟག་ཁྲི་སྐོར་རྣམ་པ་ཚོས་གཟིགས་འདུག་གས། དེ་སོག་པོ་སྟག་ཁྲི་དེ་ཡིན་པ་ཡིན་ན་མི་རབས་རྒན་པ་རྣམས་མི་རབས་རྒན་པ་དེ་ཚོས་འདི་ཤེས་དགོས། སོག་པོ་སྟག་ཁྲི་ནི་རིགས་གསུམ་མགོན་པོ་རེད། མཚོན་གྱི་རེད་ཟེར། ཨ་ནི་དེ་ནས་རི་མོ་མཚོན་གྱི་རེད། སོག་པོ་དེ་ནི་སྤྱན་རས་གཟིགས་མཚོན་གྱི་རེད། ནས་སྟག་དེ་འཇམ་པའི་དབྱངས་མཚོན་གྱི་རེད། དེ་ནས་ཨ་ནི་ལྕགས་སྟག་དེ་ཕྱག་ན་རྡོ་རྗེ་བཅས་མཚོན་གྱི་རེད་གསུངས་འདུག་ཟེར་བྲིས་འདུག་དེ་ནང་བཞིན་གྱི་ངས་བརྙན་ཐུང་དེ་མ་བཟོས་གོང་ཉམས་ཞིབ་བྱས་ནས་གུ་གལ་ནང་ལ་མང་པོ་བཞག་འདུག་འདིའི་སྐོར་གཅིག་པ་གཅིག་རྐྱང་རེད་ཤག་ངས་འོང་འདུག་བྱས་སེམས་པ་གཙང་མར་བྱས། ང་རང་ཚོ་བོད་པ་ཅིག་ཡིན་དུས་ད་མང་ཆེ་ང་ཚོ་ཕྱི་ལོགས་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་ཨ་ནི་སྤྱི་ཚོགས་རྒྱ་གར་སྤྱི་ཚོགས་ནང་བསྡད་བསྡད་ཡོད་རེད་པ། ང་རང་ཡིན་པ་ཡིན་ན་རྒྱ་གར་སྤྱི་ཚོགས་ནང་བསྡད། གཡས་གཡོན་གྲོགས་པོ་ཚང་མ་ལོ་རྒྱ་གར་བྱས། ལས་ཀ་བྱེད་ས་ལ་རྒྱ་གར། མཐོ་སློབ་ལ་འགྲོ་དུས་ལ་རྒྱ་གར། ཚང་མ་རྒྱ་གར་རེད་པ། བྱས་ཙང་ཨ་ནི་ང་ཚོ་སོ་སོ་བོད་པ་ཡིན་པ་དེ་བརྗེད་ཡོད་མ་རེད་བསམ་ནས་སེམས་པ་གཙང་མ་བྱས་བརྙན་ཐུང་དེ་བཟོས་ཡིན་པ། ཡིན་ནའི་ལས་འདི་གར་གཤེ་གཤེ་དང་མང་པོ་ཞིག་བྱུང་སོང་། ཨ་ནི་གལ་སྲིད་ངས་སྐད་བཤད་སྟངས་དང་ནི་ནོར་ཡོད་པ་ཡིན་ན་རྣམ་པ་ཚོ་ལ་ཨ་ནི་ངས་དེ་རིང་གི་གོ་སྐབས་འདི་བཏོན་ནས་དགོངས་དག་ལབ་ཡིན། ང་རང་ཡིན་པ་ཡིན་ན་བོད་ཡིག་ཡག་པོ་མེད་འོང་ན་ཁོ་རང་ཨ་ནི་ནམ་རྒྱུན་སྐད་ཆ་ར་ཆེ་མང་པོ་བཤད་བསྡད་པ་རེད། མ་གཞི་ཨ་ནི་བོད་ཡིག་འདི་མིན་ན་འཐུས་ཤོར་མང་པོ་ཞིག་འགྲོ་བའི་འགྲོ་སྐྱོ་འདིར་བ་བྱས་ཙང་། ཉི་མ་བོད་ལ་སློབ་གྲྭ་འགྲོ་དུས་ཙམ་པས་ཨ་ནི་ལྷ་ས་ལ་སློབ་གྲྭ་འགྲོ་དུས་ཙམ་པས་ཨ་ནི་བོད་ཡིག་མ་གཞི་ཚང་མ་ལོ་རྒྱ་ཡིག་ནང་རེད་པ། སློབ་ཚན་ཚང་མ་ལོ་རྒྱ་ཡིག་ནང་རེད། དེ་ནས་རྒྱ་གར་སླེབས་དུས་ཙམ་པས་ཨ་ནི་ཚང་མ་ལོ་ག་རེ་ཨིན་ཇི་ནང་རེད་པ། ཡང་བོད་ཡིག་སློབ་ཚན་དང་འདྲ་མ་གཞི་མང་ཆེ་ཨིན་ཇི་ནང་རེད་པ། ཨིན་ཇི་ནང་ལ་ཤུགས་རྒྱབ་ཡ་རེ་བྱས། བོད་ཡིག་ལ་དོ་སྣང་མ་སྤྲད་པ་བྱས། སློབ་གྲྭའི་ནང་ཡིན་དུས་ཡིན་པ་ཡིན་ན་ཨ་ནི་རྒྱ་གར་མཐོ་སློབ་སླེབས་དུས་ཙམ་པས་ནི་ཚང་མ་ལོ་ཨིན་ཇི་ནང་རེད་པ། བོད་ཡིག་སྦྱང་ཡག་གི་ཨིན་ཇི་གོ་སྐབས་དང་འདྲ་གལ་སྐུ་བྱུང་མ་སོང་བ། བྱས་ཙང་ཨ་ནི་སོ་སོའི་ངོས་ནས་ཨ་ནི་བོད་ཡིག་འདི་རྩ་ཆེན་པོ་ཡིན་མིན་དང་ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་བོད་སྐད་གཙང་མ་རྒྱག་ཡ་དང་བོད་ཡིག་སློབ་སྦྱོང་བྱས་ཏེ་སྐད་ཡིག་སློབ་སྦྱོང་བྱས་ཏེ་གལ་ཆེན་པོ་ཞིག་རེད་བསམ་ནས་ཨ་ནི་ང་རང་ངོས་ནས་དང་བླངས་རེ་བྱས་ནས་ཡིག་རེ་སྦྱངས་ཨ་འདྲ་རེ་བྱས་བྱས། ཨ་ནི་འདིའི་བར་དུ་ཞོར་དེ་ཨ་ནི་ང་དང་ང་འདྲ་བའི་གཞོན་སྐྱེས་མང་པོ་ཞིག་དེ་ནང་བཞིན་ཨ་ནི་ནུབ་ཕྱོགས་རྒྱལ་ཁབ་བཞུགས་མཁན་གྱི་སྤུན་ཟླ་མང་པོ་འབྱོར་བ་ཁོ་ན་རྣམ་པ་ཚོ་ལ་ཨ་ནི་སེམས་ཤུགས་འཕར་ཡ་དང་ཨ་འདྲ་བྱས་ནས་ངས་གཟའ་ལྷག་པའི་ཉིན་མོ་དེ་བརྙན་ཐུང་རེ་བཟོས་ཨ་འདྲ་བྱེད་ཀྱི་ཡོད་པ། ཨ་ནི་བྱས་ཙང་ང་རང་ཡིན་པ་ཡིན་ན་སེམས་པ་གཙང་མ་གཙང་རྐྱང་ཡིན། ཨ་ནི་ང་རང་ཡིན་པ་ཡིན་ནའི་ལས་ད་བོད་ནས་མར་ཁ་ཐུག་དེ་རྒྱ་གར་སླེབས་ཨ་ནི་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་བོད་ཕྲུག་ཁྱིམ་སྡེ་ལ་འཚར་ལོངས་བྱེད་རྒྱུ་གི་སྤུ་གུ་ཡིན་པ། བྱས་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་སེམས་ནང་རྟག་ཏུ་ཉར་བསྡད་ཡོད། དེ་ནང་བཞིན་གྱི་ཉི་མ་རྟག་པར་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བར་ཆད་མ་ཡོང་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་པོ་ཤོག་ཟེར་དུས་སྨོན་ལམ་རྒྱབ་དང་རྒྱབ་མཁན་གྱི་བུ་མོ་ཅིག་ཡིན་རེད་པ། སེམས་ནང་དེ་འདྲའི་ཁྱད་མཚར་འདྲ་དང་མི་དེ་ཚོས་ང་ལ་ག་རེ་སྤྱི་ཚོགས་དྲ་ལམ་ནང་ཁ་སང་སོག་པོ་སྟག་ཁྲིའི་སྐོར་དེ་བརྙན་ཐུང་བཟོས་ནས་ཨ་ནི་གཤེ་གཤེ་བཏང་མཁན་དེ་ཚོས་ཁྱོད་རང་ཀླད་པ་སྡུག་ཅག་རེད། ག་རེ་ཟ། སྒེར་ལ་ཡི་གེ་མང་པོ་བཏང་ཤག་མི་འདྲ་གི་ག་རེ་ཟ་ཀླད་པ་སྡུག་ཅག་རེད་མང་པོ་ལབ་མཁན་ཞིག་འདུག་ཧ་གོ་མ་སོང་། ངས་ག་རེ་ཞིག་སྡུག་ག་བྱས་མིན་ན་ངས་ཧ་གོ་མ་སོང་། འོན་ཀྱང་ཤ་རྣམ་པ་ཚོ་ཨ་ནི་དེ་རིང་གི་ལེ་ཚན་གཟའ་ལྷག་པའི་ལེ་ཚན་དེའི་ནང་ལ་དེ་བརྒྱུད་ནས་ང་རང་སེམས་ནང་བུ་སུ་དོག་པོ་རེ་ཆགས་སོང་། སྔོན་མ་དེ་བ་ཡིན་བརྙན་ཐུང་བརྙན་ལྟད་མོ་ནང་BBC News་དང་ཨ་ཅེ་ནང་ལ་ABC News་ནང་གསར་འགྱུར་ནང་ཅེ་ལབ་ཡོད་དོ། སོ་ཤལ་བུ་ལི་ལབ་ཡོད་དོ། སྤྱི་ཚོགས་དྲ་ལམ་བརྒྱུད་ནས་ད་བརྙས་བཅོས་བཤད་ལབ་རེད། འོན་ཏེ་ད་ང་རང་དེ་རིང་ཚོར་བ་ཨ་ཅེ་སླེབས་སོང་ནི་ཡིན། སེམས་པ་སྐྱོ་ཉེ་རེ་བྱས་སོང་། མིག་ཆུ་ཤོར་ཤོར་ཞིག་འདི་རེད་ཤག་སེམས་པ་སྐྱོ་སོང་། ནི་འོན་ཏེ་རེད་ཤག་རྣམ་པ་ཚོ་ས་ཆི་ང་ངུ་ཆོག་ཆོག་རེ་ཆི་ཡོད་ད། ནམ་རྒྱུན་གྱི་བརྙན་ཐུང་ག་ལ་ཝི་ལོག་ཟུར་བ་དུས་དུས་ད་ལས་སླ་པོ་རེད་ཤག་ཨ་ནི་ཝི་ལོག་ང་འདི་ཟ་ག་ཕྱིན་པ་ཡིན། རོགས་པ་མཉམ་དུ་ཁ་ལག་ཟ་གི་ཡོད། ཨ་ནི་འདིར་སྐད་ཆ་དྲང་པོ་བཤད་ན་འདི་བཟོ་ཡ་ལས་སླ་ཤོས་རེད་ཤག་ཡིན་ནའི་ལས་གཟའ་ལྷག་པའི། གཟའ་ལྷག་པ་ལ་བརྙན་ཐུང་བཟོ་ཡ་ཞིག་འདུག་ཨ། འོ་དེ་ཡིན་པས་ན་མ་བཟོས་གོང་ལ་ངས་ཉི་མ་གཉིས་གསུམ་བཏང་ནས་ནི་འདི་ག་ལ་སློབ་སྦྱོང་བྱས་ནས་PPT་བཟོས་འདི་བྱེད་ཀྱི་ཡོད་པ། ཁོང་ད། འོ་འདི་བྱས་ནས་ནི། གཟའ་ལྷག་པའི་ད་འདི་ཞུ་ཨ། མིག་ཆུ་ཤོར་འགྲོ་ཕྱིར་སྐད་བཤད་ཐུབ་ན། གཟའ་ལྷག་པའི་བརྙན་ཐུང་ཞིག་འདུག་ཨ། རྒྱུན་ཤེས་བརྙན་ཐུང་འདི་ཡིན་པས་ན་དངོས་གནས་ངས་དཀའ་ལས་མང་པོ་ཞིག་རྒྱབ་ཡོད། ནམ་རྒྱུན་ང་ལས་ཀ་མེད་འདྲ་ཡིན་པས་ན་རྦད་དེ་དུས་ཚོད་གང་ཚ་བཏང་ཡོད་ར། ང་རང་ལས་ད་འཚོ་བ་ཅིག་སྐྱེལ་ཡས་ཆེད་དུ། སོ་སོ་འཚོ་བ་སྐྱེལ་མི་ཚང་མ་ལས་ཀ་བྱེད་དགོས་རེད་པ། དེའི་ཞོར་ལ་ནི་བརྙན་ཐུང་ར་བཟོས་འདི་ཆགས་བྱས་པ། འོ་འདི་ནི་གཟའ་ལྷག་པའི་དམིགས་བསལ་གཟའ་ལྷག་པའི་བརྙན་ཐུང་འདི་ཡིན་པས་ན། ག་ལབ་དགོས་རེད། བརྙན་ཐུང་བོད་ནང་གི་སིམ་དཔེ་ཆ་བཞག་པས་ན་ག་རེ། བོད་ཀྱི་རྩེད་མོའི་ག་རེ་ཟ་དེ་དོ་ག་རེ་ཟ་བརྙན་ཐུང་ཨ་ནི་འབྲས་སྤུངས་དགོན་པ། འབྲས་སྤུངས་དགོན་པ་རེད་པས། འབྲས་སྤུངས་དགོན་པ་ངོ་སྤྲོད་བྱས་ཀྱི་བརྙན་ཐུང་དེ་ཚོ་ཡིན་པས་ན། བརྙན་ཐུང་དེ་ཚོ་ལས་འཚོལ་ཁོ་རང་ངས་ཊིག་ཊོག་ཡོད་པ། རྒྱ་མིའི་ཏའོ་དབྱིན་ལབ་རེད་པ། ཊིག་ཊོག་ནང་ནས་མང་པོ་འཚོལ་ཡོད་པ། འདི་འཚོལ་ཁོ་རང་ཞེ་པོ་འགོར་འདུག་ར། ངས་རྣམ་པ་ཚོ་ལ་སྡུག་བསྔལ་དྲང་འདི་ཕྱིན་མེད། ང་རང་ལྷག་བསམ་རྣམ་དག་ཧུ། མི་ལ་སེམས་པ་སྐྱོ་ར་ཁྱད་མཚར་ཆེ་ད། ཨ་ནི་ག་ལ་ནི་ཁྲོ་སུ་ལབ་ཡིན་ན། གཟའ་ལྷག་པའི་ཉིན་མོ་གི་ལེ་ཚན་ཞིག་འདུག་ཨ། ཨ་ནི་འོ་དེ་ཡིན་པས་ན་ང་རང་གི་རྒྱབ་ལྗོངས་ལ་ཨ་ནི་དཀའ་ལས་མང་པོ་ཞིག་བརྒྱབ། འདི་ག་སློབ་སྦྱོང་མང་པོ་ཞིག་བྱས་ཡོད་པ། འོ་དེ་ཨ་ནི་ང་རང་ཡིན་པས་ན་ལས་ད་ལྟ་བར་དུ་ད་རྒྱ་གར་སྤྱི་ཚོགས་ནང་ལ་སློབ་སྦྱོང་བྱས་ལས་ཀ་བྱས་འདུག་བསྡད་དེ་ངས་བུ་མོ་ཞིག་པ་བྱས་ཙང་ང་རང་བོད་ཡིག་དེ་ནི་ཡག་པོ་བྱས་མེད། དངོས་གནས་ཁོ་རང་བོད་སྐད་ད་གཙང་མ་ཞིག་རྒྱབ་ཐུབ་རེད། མ་གཞི་བོད་ཡིག་དེ་ཡག་པོ་བྱས་མེད། འོ་དེ་ག་འདྲ་མ་འདྲ་ཡག་པོ་མེད་པ་ཡིན་ནའི་ལས་སེམས་ཤུགས་མ་ཆག་པ་བྱས་ང་རང་གི་འབད་བརྩོན་མང་པོ་ཞིག་རག་བྱེད་ཀྱི་ཡོད་པ། བྱས་ཙང་ངས་ད་ནི་རྣམ་པ་ཚོར་སྡུག་བསྔལ་དྲང་ཡུལ་བཤད་འདྲ་སྐད་སྐུར་བྱེད་མེད། ད་ང་རང་སེམས་ནང་སྐད་ཆ་དེ་མ་བཤད་སྙིང་བྲོ་སོང་། རྣམ་པ་ཚོ་ནི་ང་ལ་རྒྱབ་སྐྱོར་གནང་མཁན་གྱི་གྲོགས་པོ་གྲོགས་མོ་རྣམ་པ་ཚོ་ལ་འོ་དེ་ང་རང་སེམས་ཐག་ཉེ་པོ་བྱས་བཤད་དགོས་བསམ་སོང་། ཡང་རྣམ་པ་ཚོ་འདི་བསམ་གྱི་ཡོད་ར། བུ་མོ་དེ་སྡུག་ལ་ག་རེ་སོག་པོ་སྟག་སྤྲེལ་སྡུག་ཅག་འདྲ་ག་རེ་བརྙན་ཐུང་བཟོས་ཤག་འདྲ་བསམ་སྲིད་ར། ཡང་བྱས་ཙང་ཨ་ནི་ངས་ང་རང་སེམས་ནང་ཡོད་རྒྱུ་སྐད་ཆ་དེ་མར་བཤད་བཞག་དགོས་བསམ་སོང་། འདི་སེམས་ནང་སྐད་ཆ་བཤད་བཞག་པ་ཡིན་ན་ཨ་ནི་སྐྱིད་པོ་ར་ཞིག་འདུག་ག་གཉིད་ཁུག་ནས་ལས་དགོང་དག་གཉིད་སྐྱིད་པོ་ར་ཞིག་ཁུག་སང་ཉིན་ཅིག་བྱེད་དགོས་བསམ་ནས་ལས་ཉི་མ་གསར་པ་དེ་ལ་ཡང་བྱ་བ་ཡག་པོ་ཅིག་བྱེད་ཀྱི་འབད་བརྩོན་བྱས་ཡོད་རེད་པ། བྱས་ཙང་ཨ་ནི་འོ་འདི་རེད་ཤག་རྣམ་པ་ཚོ་ནི། གང་ལྟར་མ་ལྟར་ཨ་ནི་རྒྱ་ཆེ་བའི་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ང་ལ་རྒྱབ་སྐྱོར་གནང་གི་འདུག་ག་ད་ལྟ་བར་དུ་འོ་འདི་རྣམ་པ་ཚོས་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ངས་ཨ་ནི་གང་ལྟར་མ་ལྟར་བོད་ཀྱི་རིག་གཞུང་དང་འབྲེལ་བའི་ཨ་ནི་རྒྱུན་ཤེས་འདྲ་གཟའ་ལྷག་པ་ལ་བཟོ་ཡ་འདུག་ཨ་ནི་མི་ཁ་ཤས་ཅིག་གིས་ང་ལ་གཤེ་གཤེ་བཏང་དང་ལབ་སང་སེམས་ཤུགས་ཆག་ཨ་ད་ང་ཡུ་ཊུབ་བཟོ་ཡ་མེད་ཤག་ཞུ། མི་དེ་ཚོ་ང་གཤེ་གཤེ་བཏང་འདུག་ལབ་ནས་སེམས་ཤུགས་ཆག་ཡ་མེད། ང་ཚོའི་འཚོ་བ་ནང་ལ་རྒྱུན་ལྡན་གྱི་འཚོ་བ་ནང་ལ་ང་ཚོ་ལས་ཀ་ག་རེ་བྱེད་ནའི་ད་བརྙན་ཐུང་འདྲ་བརྙན་ཐུང་རེ་བཟོས་ད་ད་ག་ཕར་བཞག་བཞག་ཞུ། ལས་ཀ་ག་རེ་བྱེད་ནའི་ད་མི་གཅིག་གིས་ལས་ཀ་གཅིག་བྱས་པ་ཡིན་ན་ཨ་ནི་འདི་ལ་དགའ་མཁན་ཡོད་རེད། མ་དགའ་མཁན་ཡོད་རེད་བ། དགའ་མཁན་དེ་ཚོ་ཡིན་པ་ཡིན་ན་ཨ་ནི་སོ་སོའི་ཕ་མ་སྤུན་ཀྱག་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཡག་པོ་འདུག་ལབ་ནས་ཨ་ནི་སོ་སོ་ནོར་འཁྲུལ་ཤོར་ན་དེ་ནོར་འཁྲུལ་ཤོར་འདུག་གསུང་གི་རེད་བ། མ་དགའ་མཁན་དེ་ཚོ་ཡོད་ན་རྒྱབ་ལ་མདུན་ནས་ཡག་མདོག་བྱས་སོ་སྟོན་ཨིན་ལབ་རྒྱབ་ལ་པེག་པེག་པེག་ལབ་པའི་དེ་ད་ཨ་ནི་ཁོ་རང་ཚོའི་ད། འདིར་རེད་དོ། བྱས་ཙང་འཇིག་རྟེན་ཆོས་ཉིད་རེད་དོ། བྱས་ཙང་འོ་འདིར་ཕྱིན་རྣམ་པ་ཚོ་དེ་རིང་གསལ་བཤད་ཞིག་རྒྱག་དགོས་བསམ་སོང་། བྱས་ཙང་ནི་རྣམ་པ་ཚོས་དེ་དེབ་དེ་ནང་ངས་རྒྱུན་ཤེས་མང་པོ་ཅིག་དེབ་དེ་ནས་མར་ ཀློག་ར། ཨ་ནི་ཀློག་བྱས་ཨ་ནི་ཡག་ག་ཡག་ག་དེ་ཚོ་ངས་རྣམ་པ་ཚོ་ལ་མར་བཤད་བཞག་ཡོད་པ། ཨ་ནི་འདི་ན་དེ་དེབ་དེ་རྙིང་པ་དེ་རེད་ཤག་ངས་ཇོ་ལགས་རྩ་ནས་ཁྱེར་ལེན་པ། འོ་འདི་ཅོ་ཅོ་རྩ་ནས་གཡར་ཡིན་པ། ངས་རྟགས་བརྒྱབ་རང་སྦྱོང་བྱས་འདི་བྱས་ཡོད་པ། འོ་འདི་བྱས་ནས་ཡག་ག་ཡག་ག་དེ་ཚོ་རྣམ་པ་ཚོ་ལ་མར་བཤད་བཞག་པ་ཡིན་ན་རྣམ་པ་ཚོ་བོད་ཡིག་གི་ཚིག་གཅིག་ཚིག་གཅིག་གསར་པ་ཅིག་ཤེས་པ་ཡིན་ནའི་ལས་ཡག་པོ་ཡོད་རེད་བསམ་གྱི་འདུག་འོ་འདི་བྱས་ནས་ངས་འདི་བྱས་པ་ཡིན། ག་རེ་ཟ། ལྷག་བསམ་རྣམ་དག་ཅིག་སེམས་པ་གཙང་མ་བྱས་འདྲ་འོ་འདུག་སེ་མར་བརྙན་ཐུང་བཟོས་ཡིན་པ། ང་རྒྱབ་ལྗོངས་ཀྱི་དེ་འདྲ་གཏིང་ཟབ་པོ་འདྲ་ཤེས་ཀྱི་མེད། ངོ་སྤྲོད་མདོར་བསྡུས་ལབ་འདུག་ནམ་རྒྱུན་ཏིས་ཏིས། ཤེས་རྒྱུ་ཏིས་ཏིས་མ་བཤད། ང་སློབ་སྦྱོང་ཡག་པོ་འདྲ་བྱས་མེད། ཁྱེད་རང་རྣམ་པ་ཚོ་ངའི་འཛིན་གྲྭ་གཅིག་པ་དང་རྒན་ལགས་རྣམ་པ་ཚོ་བཀའ་འདྲི་གནང་དང་། ང་སུ་ཇཱ་སློབ་གྲྭ་ཡོད་དུས་གཉིད་ཁུག་བསྡད་མཁན་འདྲ་ཡིན། རྟག་པར་ཡིག་ཚད་ལ་འགྲོ་ཡོད་དུས་ཙམ་པས་ཨ་ནི་མགྱོགས་པོ་མགྱོགས་པོ་ར་སྦྱངས། ཡིག་ཚད་བརྒྱ་ཆ་དེ་ལོན་སོང་ལོན་སོང་བྱས་འོང་འདྲ་ལས་ངེས་ཅན་མཐོ་སློབ་ལ་སླེབས་དུས་ཙམ་པ་ལས་ཨ་ནི་ནམ་རྒྱུན་དུ་ཁ་ལོར་རྣ་བ་ར་ཞིང་བྱས་ཨ་ནི་བསྡད་བསྡད་མཁན་འདྲ་ཡིན། ཨ་ནི་ཡིག་ཚད་ལ་འགྲོ་ཡོད་དུས་ཡང་ཡག་པོ་སྦྱང་མཁན་བྱོས་འོང་འདྲ་ཡིན། ཨ་ནི་སློབ་སྦྱོང་ཡག་པོ་མེད་དངོས་གནས་ཁོ་རང་ཡིན་ནའི་ལས་ད་སོ་སོ་སློབ་གྲྭ་ཐོན་ནི་རྒྱ་གར་སྤྱི་ཚོགས་ནང་ལ་སློབ་སྦྱོང་བྱེད་ཁ་ལོར་ལས་ཀ་བྱེད་འགོ་བཙུགས། ཨ་ནི་མི་དེ་ཚོས་བོད་པ་ལབ་དུས་What is Tibet? བོད་ལབ་དུས་ག་རེ། ནི་བོད་ཀྱི་ལོ་རྒྱུས་བཤད་དང་འདི་ལབ་དུས་ཙམ་པས་ནི་བོད་སྐད་ཡོད་རེད་པས། ཁྱེད་ཚོ་རྒྱ་ཡིག་Chinese འདི་ཁྱེད་ཚོའི་mother tongue རེད་པས། ནི་ཁྱེད་ཚོའི་ཕ་སྐད་རེད་པས་ལབ་མཁན་མང་པོ་འདུག་ཨ། བྱས་ཙང་འོ་དེ་སེམས་ཤུགས་ཤིག་སྐྱེས། སོ་སོ་མི་རིགས་ཀྱི་སྐད་ཡིག་དེ་དང་ནི་མི་རིགས་ཀྱི་ནི་རིག་གཞུང་དེ་ཚོ་ཤེས་ཡ་གལ་ཆེན་པོ་རེད་ཚོར་སོང་ང་། འོ་འདི་བྱས་ནས་ནི་ངས་འདུག་སྤྱི་ཚོགས་དྲ་ལམ་བརྒྱུད་ནས་འདུག་མར་སྐད་བཤད་ཀྱི་ཉི་མ་ལོ་གཉིས་ཟིན་འགྲོ་ཡོད་རྒྱུ་རེད། ད་ལོ་གཅིག་དང་ཕྱེད་ཀ་ཙམ་འོ་འདི་ནང་ལ་ཨ་ནི་སེམས་ཤུགས་མ་ཆག་བྱས་འདུག་མར་མུ་མཐུད་བཤད་བསྡད་པ་འོ་འདི་རེད། རྣམ་པ་ཚོ་ཨ་ནི་སེམས་པ་སྐྱིད་པོ་བྱུང་སོང་། ད་སེམས་ནང་གི་ཁ་ལོ་རེད་མ་སྐྱིད་པ་དེ་མར་བཤད་བཞག་པ་ར། འོ་འདི་ཨ་ནི་ག་ན་མ་ད་རྣམ་པ་ཚོས་ནི་གུས་མོ་ངའི་བརྙན་ཐུང་ལ་ནི་རྒྱབ་སྐྱོར་གནང་བ་དེ་ནི་སེམས་གཏིང་ནས་ཐུགས་རྗེ་གནང་ལབ་པ་ཡིན་འདུག་ཨ་ནི་དེ་རིང་གི་སྙིང་གཏམ་གྱི་ལེ་ཚན་འདི་དེ་མཚམས་བཞག་ཡིན། དགོངས་འགལ་མེད་པ་ཅིག་ཨ་ནི་འདྲ་མི་འདྲ་བཤད་འདུག་ན་དགོངས་འགལ་མེད་པ་ཅིག་ང་ནི་སེམས་པ་གཙང་མ་གཙང་མ་རེ་བྱས། རྣམ་པ་ཚོ་ལ་མར་བཤད་བཞག་ཡོད། སེམས་ཐག་ཉེ་པོ་བྱས་ནས་སེམས་ཐག་ཉེ་པོ་བྱས་ཁྱེད་རང་ངའི་མདུན་ལ་ཡོད་བསམ་ནས་ཚོར་བ་རེ་ཞིག་སྐྱེས་ནས་ངས་རྣམ་པ་ཚོ་ལ་བཤད་བཞག་ཡོད། ཨ་ནི་ཁ་ལོ་ར་ང་འདྲ་མ་འདྲ་ནི་negative thought ལབ་ཡོད་དོ། སེམས་ནང་འདྲ་མ་འདྲ་འདི་18་འདི་བསམ་དང་དཀྲུག་ཤིང་རྒྱབ་ཡས་དང་སྤྱི་ཚོགས་དཀྲུག་ཡས་དང་འདི་བསམ་དང་ནམ་ཡང་ཉི་མ་བསམ་མྱོང་མེད་ལ་ནི་རྗེས་མ་འདི་བསམ་མ་རེད། ག་ན་མ་ད་མི་མི་ཚེ་ལ་ཐུང་ཐུང་རེད་པ། ཡང་སོ་སོ་འཛམ་གླིང་འདི་ག་འཚོ་དུས་ཙམ་པས་ནི་གཞན་ལ་ཕན་མ་ཐོགས་ནས་གནོད་མ་སྐྱེལ་གསུངས་འདུག་སྐྱབས་མགོན་རིན་པོ་ཆེ་གིས། བྱས་ཙང་ནི་ངས་ཕན་ཆུང་ཆུང་ཞིག་ཐོགས་རེད་བསམ་ནས་བརྙན་ཐུང་བཟོ་རྒྱུ་ཡིན། འོ་འདྲ་ཞིག་རྣམ་པ་ཚོ་གཟིམ་འཇག་གནང་དགོས། མར་གཟིམ་མཁན་ལ་ཨ་ནི་གཟིམ་འཇག་གནང་དགོས། ཨ་ནི་ཞོགས་ཀས་ཡར་བཞེངས་མཁན་ལ་ནུབ་ཕྱོགས་རྒྱལ་ཁབ་དུ་བ་བཞུགས་མཁན་གྱི་ཨ་ནི་གྲོགས་པོ་གྲོགས་མོ་ཚང་མ་ལ་ཞོགས་པ་བདེ་ལེགས། རྣམ་པ་ཚོ་ང་ཉལ་ཡིན། གཟིམ་འཇག་གནང་དགོས། དགོངས་འགལ་མེད་པ་ཅིག་ཁ་མང་པོ་བྱས་སོང་། ཞུ་ད་ཅང་གོ། ད་དེ་རིང་ཕྱི་ལོགས་ཕྱིན་པ་འོ་འདི་གདོང་ལ་ཏིས་བྱུགས་པ་ཡིན། ཁ་ལག་ཟ་ག་ཕྱིན་པ་ཡིན། ནང་ལ་ཁ་ལག་བཟོ་ཡས་མི་འདུག་ངའི་ཁ་ལག་བཟོ་སྟངས་འདི་ནི་རྦད་དེ་ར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 ྐྱང་རེད་དོ། ཞུ་ད་ཅང་གོ།